ང་དྲི་བ་ཁག་གསུམ་ཡོད་ལ། དང་པོ་དེ་འདི་ཡིན་ལ། ང་ཚོ་ནང་པ་ཡིན་པའི་ཆ་ནས་རྟག་པར་ཡོན་ཆབ་ཕུལ་ཡོད་རེད། ཞོགས་པ་རེད་བ་ལ། ཨ་ནི་ཡོན་ཆབ་ཕུལ་དུས་ཙམ་ལ་གཡས་གཡོན་དུ་ཞེ་དྲག་ཧ་གོ་གི་མི་འདུག་ལ། དཀོན་མཆོག་ཞལ་མར་གཟིགས་ཡོད་རེད་བ། ང་ཚོ་ཡར་བསྡད་ཀྱི་ཡོད་རེད་བ། ཨ་ནི་དཀོན་མཆོག་གི་ལག་པ་གཡས་དེ་འདི་ངོས་ལ་འཁྱེར་གྱི་ཡོད་རེད། ང་ཚོ་ཡར་དེ་ང་ཚོའི་ལག་པ་གཡས་དེ་ད་འདི་ཡིན་དུས་ཙམ་པ་འདི་དཀོན་མཆོག་གི་ལག་པ་གཡས་ངོས་ནས་ཕུལ་དགོས་རེད། ང་རང་ཚོའི་གཡས་ངོས་ནས་ཕུལ་དགོས་རེད། འདི་གཅིག་གསལ་པོ་ཞིག་གསུང་རོགས་གནང་ཞུ་ཡ་ཡིན། གཅིག་བྱས། གཉིས་ནས་ད་ང་ཚོ་ཚང་མ་ཤེས་ཡས་རེད་ལ། ད་མི་ཁ་ཤས་ལྡི་ལི་ལ་ཤི་གི་འདུག་ཨ་ནི་རྡ་རམ་ས་ལ་ཤི་གི་འདུག་ཡང་རོ་དེ་མཚོ་པདྨ་ནས་ཡར་ཁྱེར་ནས་གཅིག་གནས་ས་ལ་ཡར་ཁྱེར་འགྲོ་གི་འདུག་ཨ་ནི་འདི་ཕན་ཡོན་ག་འདྲ་ཅིག་ཡོད་ན། དཔེར་ན། ཁོ་ཤི་ཚར། ཁོ་རྣམ་ཤེས་དེ་ཡར་མར་རྒྱུག་དགོས་རྒྱུ་མ་གཏོགས་ཁོ་ཕུང་པོ་ནི་ཤི་ཚར་བ་ལ་ཁོ་མེ་སྲེག་བཏང་ཡས་ཅིག་རེད། ཨ་ནི་དེ་འདི་ལ་འདི་གཉིས་དེ་ལ་གཅིག་ཡིན་གཅིག་མིན་གཅིག་མཚོ་པདྨ་གཅིག་གནས་ས་གཅིག་ལ་ཁྱེར། ལྡེ་ར་ལྡུན་གཡས་གཡོན་ཡིན་ན་ཧར་དྭ་ཝ་ལ་ཁྱེར་འགྲོ་བ་ལ། དཔེར་ན། རྡ་རམ་ས་གཡས་གཡོན་ཡིན་ན་མཚོ་པདྨ་ཁྱེར་འགྲོ་བ་རེད། ད་འདི་ཕན་ཡོན་ག་འདྲ་ཅིག་ཡོད་མེད་ངས་ཧ་གོ་མེད། འདི་གཅིག་གསུང་རོགས་གནང་ཞུ་ཡ་ཡིན། གསུམ་པ་དེ་ལ་ད་འདི་ཡིན་ལ། ད་ང་ཚོ་ཚང་མ་དཔེར་ན་ཤི་ཡོད་རེད། ད་ནང་མི་འདྲ་མི་འདྲ་ཡོད་རེད། ཚང་མ་ཤི་ཡས་རེད། ཁ་ཤས་ཀྱིས་མ་ཤི་གོང་ནས་ཕྱག་མཆོད་འབུལ་ཡག་པོ་བྱེད་ཀྱི་ཡོད་རེད། གཅིག་བྱས། ཁ་ཤས་ཤི་ཚར་ནས་ཕྱག་མཆོད་འབུལ་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་ད་འདི་གཉིས་ལ་ཕན་ཡོན་ག་རེ་ཡོད་མེད་འདི་གསལ་པོ་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་དྲི་བ་ཡག་པོ་གསུངས་གནང་སོང་། ལ་ཐུགས་རྗེ་ཆེ། ད་དེ། ཉི་མ་གསུམ་གྱི་དྲི་བ་དེ་སྡེབ་གཅིག་ལ་བཏང་སོང་། ད་དྲི་བ། ཨ་ནི་གང་ལྟར་དྲི་བ་དང་པོ་དེ་ཡོན་ཆབ་ཕུལ་སྟངས་སྐོར་དུ་གསུངས་སོང་། བྱས་ཙང་གང་ལྟར་དེ་ང་ཚོ་དོགས་པ་ཟ་གི་ཡོད་རེད། ཏན་ཏན་རེད། སངས་རྒྱས་ཡར་ནས་མར་ང་ཚོས་ཅིག་བྱེད་དུས་མར་ཞལ་གཟིགས་ཡོད་རེད་བ། ཨ་ནི་ང་ཚོ་ཡར་ཕུལ་དུས་ཅིག་བྱེད་དགོས་རེད་བ། ཨ་ནི་བྱས་ཙང་ང་ཚོ་ཕུལ་དུས་ཙམ་པ་གཡོན་ནས་ཕུལ་དགོས་འདུག་བ། རེད་བ། ང་ཚོ་གཡོན་ནས་ཡར་ཕུལ། ཞུ་དུས་ཙམ་པ་གཡས་ནས་ཡར་ཞུ་དགོས་ཡོད་རེད་བ། སངས་རྒྱས་མར་བཞུགས་ཡོད་རེད་བ། ང་ཚོས་ད་ལྟ་བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་སྒྲིག་སྟངས་དེ་འདྲས་རང་རེད། འོ་དེ་འདྲས་བྱས་དེ་གཡས་གཡོན་དེ་འདྲས་རེད་མཁྱེན་སོང་ཨ་ལ། མི་མང་ཚོ་ཁ་ཤས་མ་མཁྱེན་པ་ཡོད་ན། འོ་དེ་གཡོན་ནས་ཕུལ་དུས། ད་རྣམ་པ་ཚོ་བཀའ་མོལ་མ་གནང་རོགས་གནང་། བུ་ཏུ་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 བྱེད་ཀྱི་ད་ནི་ཕེབས་མ་སོང་། ཨ་ནི། འོ་དེ་གསན་གནང་། གཅིག་དེ་དྲི་བ་གཉིས་པ་དེ། ཨ་ནི་ཕུང་པོ་ཞུགས་འབུལ་བྱས་ཏེ། འགའ་ཤས་ཨ་ནི་དེ་ག་རྡ་རམ་ས་ནས་ཡར་ཅིག་ལ་གནས་རྩ་ཆེ་ས་གང་ལྟར་མཚོ་པདྨ་དེ་ཚོ་ལ་དེ་འདྲ་ཞུ་གི་འདུག་ཨ་ནི་འགའ་ཤས་ཡང་མ་ཡ་རང་བྱེད་ཀྱི་འདུག་དེ་ཁྱད་པར་ག་རེ་ཡོད་ཟེར་གི་འདུག་དེ་ཁྱད་པར་སྤྱིར་བཏང་གི་ཕ་ཡི་ཕུང་པོ་དེ་དང་ཅིག་དེ་ག་ཟེར་དགོས་རེད། གྲོངས་ཚར་བའི་གི་ཅིག་ལུས་རྟེན་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ལུས་རྟེན་དེ་ལ་ཕ་ཡི་ཅིག་བྱེད་ས་གི་རྟེན་དེ་ཁྱད་པར་ཅན་ཅིག་ཡོད་དུས་ཙམ་པ་དེ་རྟེན་གནས་དེ་བྱིན་རླབས་བྱས་བཞག་རེད་བ། དང་པོ་ད་སློབ་དཔོན་རིན་པོ་ཆེ་ཕེབས་ཡོད་རེད། དེ་གི་གནས་དེ་བྱིན་རླབས་ཅན་ཆགས་ཡོད་རེད། བྱས་ཙང་དེ་འདྲ་གི་གནས་ས་དེ་ལ་ཅིག་བསྐྱལ་ནས་ལུས་རྟེན་དེ་དང་རྣམ་ཤེས་གཉིས་དེ་འབྲེལ་བ་ཡོད་དེ་ཡོད་རེད། བྱས་ཙང་དེ་འདྲ་གི་རྣམ་ཤེས་དེའི་སྟེང་དུ་གལ་སྲིད་ང་ཚོ་གི་སྦྱིན་སྲེག་ལ་སོགས་པ་དེ་འདྲ་གི་སྒང་ནས་ཕུལ་ནས་ཕ་ཡི་ཞུགས་འབུལ་བྱེད་ཐུབ་ན་ད་ཚོགས་རྒྱ་ཆེན་པོ་བསགས་དང་བསགས་མ་ཟད་པས་དེའི་ནང་ལ་དེ་འདྲ་ཞུགས་འབུལ་བྱས་པ་ཙམ་གྱིས་དེའི་ས་ཆ་དེ་ལ་བརྟེན་ནས་ས་ཆ་དེ་གི་ཕུང་པོ་དེ་དང་བྱིན་གྱིས་བརླབས། རྣམ་ཤེས་གནས་ས་གི་རྟེན་དེ་ཁོ་ལས་ཉོན་རེད་དེ་ཡོད་ར། ཁོ་རང་འབྲེལ་བ་ཡོད་ཙང་དེ་གི་ཆ་ནས་ཨ་ནི་གནས་ས་དེ་གི་སྟོབས་ཀྱིས་ཁོང་ཕ་ཡི་རྣམ་ཤེས་དེ་ལ་ག་ཟེར་དགོས་རེད། ཅིག་དེ་ཐར་པ་ཆ་མཐུན་གྱི་དགེ་རྩ་ཅིག་དམིགས་བསལ་ཅིག་ཆགས་འགྲོ་གི་རེད། ད་དེ་འདྲའི་གི་གནས་རྩ་ཆེན་པོ་མ་ཡིན་པ་དེ་འདྲའི་ལ་བྱས་པ་ཡིན་ན་ཁོ་རྟེན་དེ་ཁོ་རང་འཇགས་རེད་མ་གཏོགས་དེ་ལ་ཡ་དམིགས་བསལ་གྱི་གཞན་གྱི་བྱིན་རླབས་འཇུག་མཁན་གང་ཡང་ཡོད་མ་རེད། ང་ཚོ་དཔེ་བཞག་ཡིན་ན་ང་རང་ཚོ་ཅིག་གནས་སྐོར་འགྲོ་དུས་ཙམ་པ་ད་ག་རེད་བ། ང་ཚོ་གནས་འགྲོ་གནས་རྩ་ཆེན་པོ་དེ་ཚོ་ལ་གནས་སྐོར་འགྲོ་ཡའི་རྒྱུ་མཚན་དེ་སྔ་མ་དེ་གནས་རྩ་ཆེན་པོ་དེ་ཚོ་ལ་གང་ཟག་ཁྱད་པར་ཅན་ཕེབས་ནས་གནས་དེ་ཕར་བྱིན་གྱིས་བརླབས་ནས་གནས་མཆོད་རྟེན་ཆགས་བསྡད་ཡོད་རེད། ང་ཚོ་ད་དེ་ལ་ཡ་ཅིག་ཕྱག་ཚོ་མཆོད་འབུལ་བྱས་ནས་བྱ་འགྲོ་ན་ཁོ་ཚོ་གི་གནས་དེ་གི་ཚུར་བྱིན་རླབས་བྱུང་ནས་ང་ཚོ་ལ་ཐར་པ་ཆ་མཐུན་དགེ་རྩ་བསགས་ཀྱི་འདུག་བ། ཐར་པ་ཆ་མཐུན་དགེ་རྩ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ཡའི་དགེ་རྩ་ངོ་མ་དེ་རེད་བ། ང་རང་ཚོ་ཡང་ད་དེ་མ་མཆོད་པ་བྱེད་ཡས་དེ་ཚོ་བསོད་ནམས་ཆ་མཐུན་དགེ་རྩ་ཡོང་སྲིད་ཀྱི་རེད། ཐར་པ་ཆ་མཐུན་དགེ་རྩ་ཡོང་སྲིད་ཀྱི་རེད། ཡིན་ན་གཙོ་བོ་དེ་ང་ཚོ་བསོད་ནམས་ཆ་མཐུན་དགེ་རྩ་དེ་གིས་ཐར་པ་དང་ཐམས་ཅད་མཁྱེན་པ་འགྲོ་ཡས་ཀྱི་ཐུན་མོང་མེད་པའི་རྒྱུ་མ་རེད་བ། ཨོ་བྱས་ཙང་དེ་འདྲ་གི་ཐོག་ནས་ཁྱད་པར་ཡོད་ས་རེད། ཨ་ནི་དྲི་བ་གསུམ་པ་དེ་ག་རེ་རེད། ཨ་ལས། ཕྱག་མཆོད་འབུལ་དེ་འོ་དེ་རེད། ད་དེ་གང་ལྟར་འདི་སྐྱབས་མགོན་རིན་པོ་ཆེ་རང་གིས་བཀའ་གནང་གི་འདུག་གལ་སྲིད་སོ་སོ་ཡོད་ཐོག་ལ་ཨ་ནི་ཕྱག་མཆོད་འབུལ་བྱེད་ཐུབ་པ་ཡིན་ན་ཨ་ནི་ཁེ་བཟང་ཆེ་གི་རེད། སོ་སོ་གི་སེམས་བློས་བཏང་ནས་བྱས་པ་རེད་བ། སོ་སོ་གྲོངས་ཚར་དུས་མིས་བྱས་པ་རེད། དེ་ཙམ་ཁེ་བཟང་ཐོབ་དང་ཐོབ་གི་རེད། དེ་ཡིན་ན་དེ་སོ་སོ་དངོས་སུ་བྱས་པ་དང་ནང་བཞིན་ཅིག་ཐོབ་གི་མ་རེད་བ། འོ་དེ་ཁྱད་པར་ཡོད་རེད་ལགས། ད་ལྟ་དྲི་བ་ཞིག་འབུལ་ཡ་ཡོད། ལགས་སོ། མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་འཚལ། དགེ་བཤེས་རྣམ་པ་ཚོ་ལ་གུས་ཕྱག་འཚལ། བདག་གི་དྲི་བ་དེ་ནི་དང་པོ་ཆོས་ག་དུས་ཡིན་ན་ཕྱག་འཚལ་དུས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། བསྐལ་པ་རྫོགས་སུ་ཚོགས་བསགས་སྡིག་སྒྲིབ་སྦྱངས། སྡེ་སྣོད་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་འདི་ཕྱག་འཚལ་དགོས་ནི་དེ་དོན་དག་དུ་ཚོད་ཅེས་ར་ཁ་གོ་མ་སོང་། འདི་གནང་རོགས་གནང་། དོན་དག་ ལགས་སོ་ལགས་སོ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། བསྐལ་པ་རྫོགས་སུ་ཚོགས་བསགས་སྡིག་སྒྲིབ་སྦྱངས། སྡེ་སྣོད་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། སེམས་ཅན་དོན་ལ་ཐུགས་རྗེ་སྤྱན་རས་གཟིགས། འགྲོ་དོན་མཚུངས་མེད་ཕྱག་སྟོང་འཇམ་དབྱངས་འགྲོ། སངས་རྒྱས་ཡེ་ཤེས་དུས་གཅིག་11་ཤར། ཐུགས་རྗེ་ཆེན་པོ་ཉིད་ལ་ཕྱག་འཚལ་ལོ་ཟེར། ད་ག་རང་ཕྱག་འཚལ་དགོས་ནི་དེ་དོན་དག་ཅིག་རེད། དེ་རེད། ད་གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་དེ་དང་པོ་སེམས་ཅན་གྱི་དོན་དུ་ཐུགས་བསྐྱེད་རེད་བ། ལགས། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པ་ཨ་ནི་སངས་རྒྱས་པ་ཡིན་ཙང་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་སྐུ་གསུང་ཐུགས་དང་དེ་འདྲའི་གི་བྱེད་ལས་ཀྱི་སྒོ་ནས་ཨ་ནི་ཡོན་ཏན་བརྗོད་པའི་སྒོ་ནས་ཨ་ནི་ཕྱག་འཚལ་ཡ་དེ་ཡིན་ཟེར་ལགས། ལགས་འགྲིག་སོང་། འོ་ཐུགས་རྗེ་ཆེ། སྡེ་སྣོད་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར་ཟེར་ད། ཨོ་ཡ། ཡ། དྲི་བ་འདུག་གས། ཨོ་ཡ་ཐུགས་རྗེ་ཆེ། བུ་མོ་ཡར་ཕེབས་ན། ཨོ། དགུང་ལོ་ཆུང་བ་དེ་ཕུལ་ཐུབ་ན། ཡ་རྣམ་པ་ཚོ་འདི་རྒྱབ་ལོགས་ལ་དགུང་ལོ་ཆུང་ཆུང་འདུག་ཨ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་ཚང་མ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འབྲེལ་བ་ཡོད་མེད་ད་ང་ཞུ་ཧ་གོ་མི་འདུག་ནི་ང་རང་སེམས་པ་ལ་དོགས་པ་ཞིག་འདུག་ཕལ་ཆེར་ཁྱིམ་ཚང་ཚང་མ་ནང་ལ་ཨེ་འདྲས་ཅིག་སེམས་པ་ལ་དོགས་པ་ཡོད་རེད་བསམ་བསྡད་ཀྱི་འདུག་ད་ལྟ་དེའི་ནང་གི་པཱ་ལགས་དང་ཅོ་ཅོ་དང་དེ་ཚོ་གི་ཚེ་སྲུང་ལ་ནི་ཅིག་གྱོན་གྱི་འདུག་ར། དམག་སྒར་ནས་ཅིག་རག་གོ་རེད་ས། འོ་འདི་ད་ང་རང་པཱ་ལགས་ཨེ་འདྲས་སྡུག་པ་ལབ་ཀྱི་མེད། ཡིན་ནའི་ཁོང་ཚོ་སྔོན་མ་ནས་བསམ་བློ་བཏང་ན་ལྟ་བ་ཨེ་འདྲས་འདྲ་ཞིག་འཁྱེར་ནས་འགྱུར་བ་ཐེབས་ཁག་པོ་རེད་འདུག་ཨ། ཁོང་ཚོ་གི་པཱ་ལགས་ཁོང་ཚོ་ལབ་ན་འདི་བུ་མོ་གྱོན་ཆོག་མ་རེད། ལག་པ་འཆང་ཡ་ཡོད་མ་རེད་ལབ་ནས། དེ་ཅིག་ཨེ་འདྲ་ཅིག་དོགས་པ་ཞིག་འདུག་ར། ངས་པཱ་ལགས་ལ་སྐད་ཆ་དྲིས་དུས་ལན་ཁ་ཐུག་ད་རྒྱག་མ་སོང་། ཡིན་ནའི་ངས་མི་གཞན་པ་ལ་སྐད་ཆ་དྲིས་ཡིན། མང་པོ་གྲོང་པ་དང་ཨེ་འདྲ་འོ་ཤེས་མ། ཁོང་ཚོས་ལབ་ན་བུ་མོ་ལ་དེ་སྐལ་བ་དམན་པ་རེད་ལབ་ནས་ཅིག་ལབ་ཀྱི་འདུག་ངས་མགོ་ཚོས་མ་སོང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨོ། ཧེ་ལོ། ཧེ་ལོ། ཨ་ལས་འོ་ད་ཁྱེད་རང་གི་དྲི་བ་དེ། སྤྱིར་བཏང་དེ་འདྲའི་ང་ཚོ་རིག་པ་བཏང་ན་འགྲིག་རེད་བ། ག་རེ་ཟེར་ན་ང་རང་ཚོ་བོད་པའི་གི་སྐྱེས་པ་གི་ཕ་ཡི་ལ་དམག་མི་འགྲོ་གི་ཡོད་རེད། ཨ་ནི་སྐྱེས་པ་མོ་ཡི་ཕ་ཡི་བུ་མོ་ཡི་ཨེམ་ཆི་ཡོད་ག་ཚ་སྨན་གཅིག་རེ་ཡོད་རེད་དམག་མི་ལ། གཉིས་ཆ་ལ་ཚོད་སྲུང་གནང་གི་ཡོད་རེད་བ། བྱས་ཙང་ལག་པ་འཆང་བ་ཙམ་གཅིག་གིས་ཁོ་མེད་པ་ཆགས་ཡའི་སྐད་ཆ་ཡོད་མ་རེད། ཡིན་ན་ཡང་ད་དེ་ལ་འགའ་ཤས་ཀྱིས་ད་བུ་མོ་གི་ཟླ་མཚན་དང་དེ་འདྲའི་གི་ཅིག་དེ་འདྲའི་ཕ་ཡི་ཕོག་པ་ལ་སོགས་པ་ཡིན་ན་ད་དེ་གི་རྐྱེན་གྱིས་ཨ་ནི་ཉམས་པ་དེ་འདྲ་བྱུང་ཡོད་རེད། ག་རེ་ཟེར་ན་སྔ་མ་བོད་ལ་སྔ་མ་དམག་རྒྱག་དུས་མང་དེ་འདྲའི་ཚོད་སྲུང་རྩ་ནས་མ་འགྲོ་བའི་དེ་ཚོ་ལ་ཨ་ནི་བུད་མེད་ཀྱི་དེ་འདྲའི་སྒང་ལ་ཅིག་བྱས་ནས་ཨ་ནི་གཏོར་ནས་ཕ་ཡི་ནང་ཚོད་སྲུང་པ་མེད་པ་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲས་རེད། ད་དེ་སྤྱིར་བཏང་མ་གཏོགས་བུ་མོའི་ལག་པ་འཆང་བ་དང་དེ་འདྲའི་ཙམ་ཅིག་གིས་བྱས་པ་ཡིན་ན་ང་རང་ཚོ་རིག་པ་དངོས་སུ་དཔག་ན་འགྲིག་གི་རེད་བ་ལ། ཨོ་དེ་ཡིན་དུས་ཕལ་ཆེར་འདི་འདྲ་ཡོད་པ་ཡིན་ཟེར། ད་དེ་ང་ཚོས་དེ་འདྲའི་གསུང་རྒྱུན་ཅིག་ཡོད་རེད། ཡིན་ན་དེ་བུ་མོ་ལག་པ་འཆང་ཆོག་མ་རེད། ད་དེ་ཅིག་ཟེར་དེ་སྔ་མ་ནས་ཅིག་ཡོད་རེད་བ། དེ་དེ་འདྲའི་བརྒྱ་ཆ་100་ཐམ་པ་དེ་འདྲ་ཡིན་གྱི་མ་རེད་ལགས། རྣམ་པ་ཚོ་བུ་མོ་ཡིས་བཏང་རྒྱུ་དྲི་བ་འདི་གི་ལན་འདི་རྣམ་པ་ཚོ་མཁྱེན་སོང་། འོ་འདི་ང་ཚོ་གནའ་སྔ་མ་གི་འདི་འདི་ནང་ལ་བླུགས་མ་བཞག་པ་བྱས། དེང་དུས་ཚན་རིག་དང་མཐུན་པ་རིག་པ་དང་མཐུན་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་འདི་གཅིག་པ་གཅིག་རྐྱང་ང་ཁ་སང་ཁྱེད་ཡང་ད་ལྟ་འདི་བརྙན་ཐུང་འདི་འདྲའི་ད་ལྟ་བལ་ཡུལ་ལ་དྲི་བ་དྲིས་ལན་བཏང་བཞག་གི་འདི་འདྲ་འདུག་དྲི་བ་བཏང་དུས་དེ་ན་བུ་མོ་དེ་ཚོ་ཡར་མར་ད་ལོ་13་ནས་ཡར་སླེབས་དུས་མི་ཟླ་རེ་ཟླ་རེ་ཅིག་འདི་བྱེད་ཀྱི་ཡོད་རེད་བ། ཨ་ནི་པཱ་ལགས་ཀྱི་གདོང་པ་ལྟ་ཆོག་གི་མ་རེད། འདི་བྱས་ནས་ལོགས་ཀ་ཟ་ས་ལོགས་ཀ་འཐུང་ས་ལོགས་ཀ་བཞག་གི་འདུག་བ། འོ་འདི་གནའ་སྔ་མ་ཡི་ལྟ་བ་རེད། འདི་ཚོ་བསམ་བློ་བཏང་ཡ་ཁྱོན་ནས་ཡོད་མ་རེད། སྐྱེས་པ་ཕོ་ཡིན་ན་ཡང་རེད། མོ་ཡིན་ན་ཡང་རེད། འདྲ་འདྲ་རེད། སངས་རྒྱས་ན་རྒྱལ་མཉམ་རེད། ཆོས་བྱེད་པ་ཡིན་ན་སངས་རྒྱས་ལ་སྐྱེས་པ་ཕ་དེ་སྔོན་ལ་སངས་རྒྱས། སྐྱེས་པ་མ་དེ་རྗེས་ལ་ལྷག་ཡ་དེ་འདྲའི་ག་གེ་ཡོད་མ་རེད། མཁྱེན་སོང་། འོ་དེ་ལ་རྒྱུ་མཚན་ཇི་ལྟར་ནི་མེད་པ་ལ་རྒན་པ་ཁོང་ཚོ་ཡང་ལྟ་བ་འདི་ཏོག་ཙམ་མཁྲེགས་པོ་ཞིག་ཡོད་པ་ཡིན་ཙང་འགྱུར་བ་ད་བཏང་ཐུབ་ཀྱི་མ་རེད་དེ། རེད་རེད་ལབ། སོ་སོ་རྒྱུ་མཚན་ཡོད་པ་དེ་བྱས་བཞག་ན་འགྲིག་གི་རེད། མ་རེད་ལབ་ནས་རྒྱག་རེས་རྒྱག་དེ་ནས་ཕན་གྱི་མ་རེད། ལོས་ལོས་ལབ་བྱས་དེ་བྱས་བཞག་དེ་འགྲིག་གི་རེད་བ་ནི་མ་རེད་པས། ལགས་སོ། སྐུ་མདུན་ཡིད་བཞིན་ནོར་བུ་ལ་གུས་ཕྱག་བཏང་ནས། ཨ་ནི་དགེ་བཤེས་ལགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ང་གི་དྲི་བ་དེ། སྔོན་མ་ང་ཚོ་དགེ་བཤེས་བཀྲ་ཤིས་ལགས་ཀྱིས་ནི། བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་35་ལ་ཕྱག་འཚལ་ལོ་གསུངས་སོ་རེད་བ་ལ། ཡང་དགེ་བཤེས་ཁ་གཞན་པ་གིས་ནི། ན་མོ་སུ་ཤུ་རི་ཡ། ན་མོ་མ་ཇུ་ཤུ་རི་ཡ། ན་མོ་ཨུ་ཏམ་པ་ཤུ་རི་ཡ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་གསུངས་འདུག་འདི་ལ་གཅིག་གསུང་རོགས་གནང་ལ། དེ་ག་ལ་ལགས་སོ། ལགས་སོ། ལགས་སོ། ཨ་ཙི། ལགས་སོ། ཁུངས་སྐྱེལ། གཞན་པ་ནི་ན་མོ་མ་ཇུ་ཤུ་རི་ཡ། ན་མོ་སུ་ཤུ་རི་ཡ། ན་མོ་ཨུ་ཏམ་པ་ཤུ་རི་ཡ། དཀོན་མཆོག་གསུམ་ལ་ཕྱག་དེ་གཉིས་གཉིས་ཆ་ལ་དད་པ་སྔོན་མ་དགེ་བཤེས་ལགས་གསུང་གི་དེ་གསུང་གི་ཡོད། ཤ་མ་དེ་ན་མོ་མ་ཇུ་ཤུ་རི་ཡ། ན་མོ་སུ་ཤུ་རི་ཡ། ཨ་རེ་ཨ་ཅག་ཡ་ཡ་དེ་ཡག་པོ་བྱུང་སོང་། ཨ་ཅག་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 དེ་དོགས་པ་ཡོང་གི་ཡོད་རེད། ཐུགས་ཁག་མེད། ཡིན་ན་ཡང་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཨ་ནི་གང་ལྟར་35་ཟེར་དུས་ལྟུང་བཤགས་35་ལ་ཕྱག་འཚལ་ཡས་དེ་རེད་བ། ཨ་ནི་ན་མོ་མ་ཇུ་ཤུ་རི་ཡ། ན་མོ་སུ་ཤུ་རི་ཡ། ན་མོ་ཨུ་ཏམ་པ་ཤུ་རི་ཡ་ཟེར་དུས་ང་ཚོ་ད་དུས་རྒྱུན་ཕྱག་འབུམ་འགྱུར་སྟོང་འགྱུར་ཁྲི་འགྱུར་འགྲོ་ཡས་ཀྱི་ཨ་ནི་སྔགས་དེ་རེད་བ། དེ་གཉིས་གཉིས་དེ་ང་ཚོ་ད་ཕྱག་འཚལ་དུས་ག་རེ་ལ་ག་རེ་བརྗོད་ནས་སོ་སོ་ངག་གི་སྒོ་ནས་ག་རེ་བརྗོད་ནས་བྱས་པ་ཡིན་ན་གཅིག་པ་རེད། ཡིན་ན་ཡང་ཕ་ཡི་ནང་ལོགས་ལ་སོ་སོ་ད་ཕྱག་འབུམ་དང་ཨ་ནི་ཁྲི་མང་པོ་གཅིག་གིས་ཨ་ནི་དེ་འདྲས་སུ་ཡ་འགྱུར་དགོས་ཀྱི་ཡོད་ན་ཨ་ནི་ན་མོ་མ་ཇུ་འགྱུར་ཕྱག་གི་དེའི་ཚིག་དེ་བཏོན་པ་ཡིན་ན་དེ་དེ་ཡག་ཡོད་ས་རེད། ལོང་། ཨ་ཡ་དེ་རིང་ཨ་མ་ཆོས་འཛོམས་མཉམ་ང་བོང་གུ་ཕུལ་བྱུང་ཟེར་ཡ་ཞིག་མ་ཟེར། མ་རེད་མ་རེད། འདི་བོང་གུ་མ་མ་མི་རག་ཐོག་ལགས་སོ་ལགས་སོ། ཡ་ད་དྲི་བ་གཞན་དག་ཡོད་པས། ད་དྲི་བ་བཏང་ན་ངས་འདི་འདྲ་ལབ་དགོས་མ་སོང་མ་གཏོགས་ང་། ཨ་མ་ཆོས་འཛོམས་ལ་ཆ་བཞག་པ་ཡིན་ན་ང་ཉི་མ་ཞལ་ཚུགས་ཀྱི་མེད། དེ་ལས་ཨ་ནི་ང་ཚོ་འདི་འདྲའི་ཆོས་གྲོགས་ལ་ཆགས། ཨ་ནི་མི་སྔོན་མ་ནས་ཨ་མ་གསུང་གི་རེད། ད་ལྟ་བར་དུ་ལས་ཀ་བྱས་ཏེ་ང་ལ་ཆོས་ཁོ་ར་སྦྱང་ཡ་རག་མ་སོང་ཟེར་ནས། ད་ཕྱིས་སུ་མི་ལས་ཀ་ཚང་མ་ད་ཟ་ཡ་འཐུང་ཡ་འགྲིག་བསྡད་ཡོད། ད་ཆོས་སྦྱང་གི་ཡིན་ཟེར་ནས་ཨ་མ་དང་པཱ་ལགས་གཉིས་ཀ་ད་ལྟ་ཡག་ཐག་ཆོད་སྦྱང་དགོས་པ་རེད། དེ་ཡིན་ཙང་ཨ་མ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ཡ་ཐུགས་རྗེ་ཆེ། ཡ་ད་ལྟ་དྲི་བ་འདི་འདྲ་ཡོད་པས། སོ་སོའི་བསམ་བློ་ནང་ལ་ག་རེ་དོགས་པ་ཡོད་ན་ད་བ་དྲི་བ་བཏང་ན། ཨོ་ཨ་མ་ལགས་ཐུགས་རྗེ་ཆེ། ཨ་ཡ། ངས་དགེ་བཤེས་བཀྲ་ཤིས་ལབ་གི་འདུག་མ་སོང་ཨ་ལོ་ཨ་མ། ཨོ་ཡ། གྲྭ་པ་ཅིག་ལབ་གི་འདུག་ཟེར་ན་གྲྭ་པ་སུ་རེད་ཧ་གོ་མ་རེད་ཨ་ནི། བཤད་མ་མྱོང་ད། ཚེ་རིང་འདུག་ད། ཡ་ཡ་ཐུགས་རྗེ་ཆེ། རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ནི་ང་དེང་སང་མི་གྲོངས་དུས་སྒང་ལ་ཨ་ནི་བདུན་ཚིགས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡི་དེ་བཞེངས་ཀྱི་འདུག་བ། ཨ་ནི་མི་དགེ་བའི་བཤེས་གཉེན་རེ་འགའ་གིས་བདུན་ཚིགས་བཞི་པ་ནི་ཨ་ནི་གང་ཡིན་ན་ཡག་ན་སྡུག་ན་མི་ལུས་ཅིག་བླངས་འགྲོ་རེད་གསུང་གི་འདུག་བ། དེ་ག་འདྲས་ཡིན་ན། བདུན་ཚིགས་བཞི་པ་ནི་ད་མཚམས་བཅད་བཞག་ན་འགྲིག་གི་རེད་ལབ་མཁན་དེ་འདྲས་འདུག་ཡང་ཁ་ཅིག་གིས་ནི་49་བསྐྱང་དགོས་རེད་ལབ་མཁན་འདུག་དེ་ག་འདྲས་ཡིན་ན། དེ་འདྲས་ཅིག་བཀའ་འདྲི་སྐོར་ཡིན། ཨ་ནི་དེ་མི་གྲོངས་ཚར་ནི་ད་ལོ་མང་པོ་འགྲོ་ན་ཁ་ཅིག་གིས་བྱང་པར་སྤར་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་བ། ཁ་ཅིག་གིས་ནི་བྱང་པར་སྤར་ཡས་མེད་རེད། ད་དེ་ལོ་མང་པོ་སོང་ཚར་རེད། འོ་དེ་འདྲ་ལབ་མཁན་འདུག་དེ་ག་འདྲས་ཡིན་ན་བཀའ་འདྲི་སྐོར་ཡིན། ལགས་སོ་ལགས་སོ། ཡ་ཡ། ཧ་ལོ། ཨོ་ན་འདྲེ་ཤག་ཨོ་ང་ད་ཨ་ཅག་གི་དེ་བདུན་ཚིགས་ད་བཞི་པ་དེ་གལ་ཆེ་པོ་རེད། ཨ་ནི་ཡང་འགའ་ཤས་ཀྱིས་བདུན་ཚིགས་49་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། སྤྱིར་བཏང་ད་བདུན་ཚིགས་ང་རང་ཚོ་གི་ད་ཅིག་བྱེད་ཀྱི་ཡིན་ན་བདུན་ཚིགས་བདུན་ཚར་ལོ་ད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་རེད་བ་ལ། ཡིན་ན་ཡང་ད་བདུན་ཚིགས་བཞི་པ་དེ་ལ་ཨ་ནི་གལ་ཆེན་པོ་བརྩི་ཡས་ཅིག་དང་བདུན་ཚིགས་49་ལ་ཨ་ནི་གལ་ཆེན་པོ་འདྲ་བརྩི་ཡས་དེ་ཕའི་ནང་ལོགས་ལ་ང་ཚོ་གི་གཅིག་ནི་ལུགས་སྲོལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ལུགས་སྲོལ་གཅིག་པོ་གཅིག་སྒང་ལ་ཡང་རེད་པས་ལབ་ན་དེ་འདྲའི་ཏག་ཏག་ཡིན་གྱི་མ་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ད་བདུན་ཚིགས་དང་པོ་གཉིས་པ་གསུམ་པ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། ཕ་ཡི་གང་ཟག་ཕ་ཡི་འདས་པོ་དེ་ཨ་ནི་འདས་འགྲོ་ཡས་འདི་གི་ད་ཅིག་དེ་སྐྱེ་བ་ལེན་དེ་གལ་སྲིད་འགའ་ཤས་བདུན་ཚིགས་དང་པོ་ནས་བདུན་གཅིག་ནས་སྐྱེ་བ་ལེན་འགྲོ་གི་ཡོད་རེད། འགའ་ཤས་བདུན་གཉིས་ནས་ལེན་འགྲོ་གསུམ་ལེན་འགྲོ། དེ་ཙང་དུས་སྔོན་ལ་ཨ་ནི་དགེ་བ་དེ་བསྒྲུབས་པ་ཡིན་ན་ཁོ་ལ་འབད་པའི་སྐྱེ་བ་དེ་འཕེན་འགྲོ་གི་རེད་བ། བྱས་ཙང་དེ་ཚོ་གང་པོ་གལ་ཆེན་པོ་རེད། ཡིན་ན་ཡང་བདུན་ཚིགས་བཞི་པ་དང་ད་བདུན་ཚིགས་49་ཟེར་དེ་མཐའ་མ་འདྲ་བོ་ཅིག་རེད་བ། མཐའ་མ་ཆགས་ཀྱི་ཡོད་ཙང་ད་དེ་ནི་ག་རེ་ཡིན་ན་ཡང་སྐྱེ་གནས་དེ་འཕོས་འགྲོ་གི་ཡོད་རེད། ཨ་ནི་དེ་སྐྱེ་གནས་དེ་བཟང་པོ་ཅིག་ཡོང་ཡས་ཆེད་དུ་ད་བདུན་ཚིགས་49་དེ་ལ་མཐའ་མ་དེ་ལ་ཨ་ནི་ང་ཚོ་གི་ཚོགས་ཡིན་ན་རེད། ག་རེ་ཡིན་ན་གལ་ཆེན་པོ་ཅིག་རྒྱ་ཆེན་པོ་ཅིག་ཕུལ་གྱི་ཡོད་རེད། དེ་ད་ཁོ་རྒྱུ་མཚན་ཅིག་འདུག་བ། བདུན་ཚིགས་བཞི་པ་དང་དེ་ཚོ་ལ་དེ་ཙམ་གྱི་དང་པོ་དང་དེ་ཚོ་ལ་ཁྱད་པར་ཡོད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའང་ད་དེ་འགྲོ་སྟངས་གཅིག་གི་ཐོག་ནས་བདུན་ཚིགས་བཞི་པ་དེ་ཡང་གལ་ཆེན་པོ་ཞིག་བརྩི་དགོས་རེད། དེ་འགའ་ཤས་བརྩི་སྟངས་ག་རེ་རེད་ཟེར་ན། ལུང་པ་འགའ་ཤས་ལ་བདུན་ཚིགས་བཞི་པ་ནི་བཏང་གི་མ་རེད། དེ་ང་ཚོ་བོད་གངས་ཅན་ལྗོངས་ལ་དེ་འདྲའི་ཅིག་ཐོག་ནས་བཞི་པ་དེ་གལ་ཆེན་པོ་བརྩི་གི་ཡོད་ས་རེད། འགའ་ཤས་ཀྱིས་བདུན་ཚིགས་བཞི་པ་ནི་ད་ག་རེ་ཡིན་ན་སྐྱེ་གནས་འཕོས་ཚར་རེད། ག་རེ་ཡིན་ན་བྱས་ནས་མ་བྱེད་མཁན་དེ་འདྲ་ཡོད་རེད། འོ་དེ་འདྲས་བྱས་ནས་བདུན་ཚིགས་བཞི་པ་དེ་གལ་ཆེན་པོ་བརྩི་ཡས་གཅིག་དེ་འདྲས་ཀྱི་ལུགས་སྲོལ་ཅིག་ཆགས་མེད་འགྲོ་བསམ་གྱི་འདུག་གཞན་དེ་ནས་བདུན་ཚིགས་དང་པོ་དང་གསུམ་པ་གལ་ཆུང་བ་དང་བདུན་ཚིགས་བཞི་པ་གལ་ཆེན་པ་ཁྱད་པར་མཐོང་གི་མི་འདུག་ལ། ཨོ་ཐུགས་རྗེ་གནང་། ད་ལྟ་འདི་མཉམ་དུ་ད་ག་གཅིག་དྲན་སོང་། ང་རང་གི་བསམ་ཚུལ་རེད། ང་རང་ཨ་ལས་ཨ་ལས་བྱང་པར་བྱས་ཏེ། ཨ་ལས་ལ་ཨོ་བྱང་པར་བྱས་ཏེ་བྱས་རེད་ལོ། ཨ་ལས་བྱང་པར་བྱས་ཏེ་སྤྱིར་བཏང་བྱས་ན་ད་བདུན་ཚིགས་གང་ལྟར་49་ནང་ལ་ད་གང་ལྟར་གནས་སྤོར་བྱས་ཏེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། དེ་ཡིན་ན་ཡང་དེ་འགའ་ཤས་ཀྱིས་ད་ལོ་ལྟར་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་ཡོད་མ་ཡིན་ན་ད་སོག་པོ་དེ་ཚོ་བས་ལོ་མང་པོ་ཕྱིན་ནས་གྲོངས་ཡས་དེ་ཚོ་ཡར་ཡང་བསྐྱར་ཡར་ཅིག་ཁོ་ཚོ་གིས་ཅིག་ནང་ལ་བསྔོ་ཡས་ཞུས་ནས་ཞུ་གི་རེད། ད་དེ་ཞུ་ཡས་དེ་ཚོ་དགོས་པ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ག་སྲིད་ཟེར་ན་འགའ་ཤས་དེ་འདྲས་ཀྱིས་ཅིག་བྱང་པ་བྱེད་ཡས་དང་ཡར་གནས་སྤོར་བྱེད་ཡས་དེ་ལ་མི་མ་ཤི་གོང་ལ་ཡང་ཁོ་གནས་སྤོར་བྱེད་ཀྱི་ཡོད་རེད། གྲོངས་ཚར་ནས་གནས་སྤོར་བྱེད་ཀྱི་ཡོད་རེད། གང་ལྟར་དེ་ཚོ་བྱེད་ཡས་དེ་ཚོ་གང་ཟག་དེ་གི་བསོད་ནམས་རྒྱ་ཆེན་པོ་བསགས་ཡས་ཆེད་དུ་རེད་བ། བྱས་ཙང་དེ་ཚོ་ལ་ངའི་བསམ་པ་ལ་ཁྱད་པར་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ཁ་སང་སྔ་མ་ང་ཚོའི་གང་ལྟར་མཁས་དབང་སྔགས་ཀྱི་ཐོག་ལ་དངོས་གནས་ཅིག་བྱེད་ཀྱི་ཡོད་མཁན་ཕ་ཡི་གང་ལྟར་ལམ་སང་གིས་དེ་འདྲས་ཅིག་བཀའ་གནང་ཤག་བྱས་ཙང་དེའི་ཐོག་ལ་ཅིག་ཁྱད་པར་བྱེད་ཆོག་གི་རེད། ཡིན་ན་ཡང་དེ་བྱས་པ་ལ་སྐྱོན་ཅིག་ཆགས་ཀྱི་ཡོད་མ་རེད། བྱས་ན་འགྲིག་གི་རེད། ཡང་དེ་གྲོངས་ཚར་ནས་ལོ་གཅིག་ནས་བྱེད་ཀྱི་ཡོད་མ་རེད་ཟེར་ཚིག་དེ་འདྲའི་དགོས་མ་རེད་བཀའ་གནང་གི་འདུག་དེ་བརྙན་ཐུང་ནང་བཏང་གི་འདུག་ཨ། རྣམ་པ་ཚོ་གསན་ན་འོ་དེ་འགྲིག་གི་ཡོད་རེད། རྒན་ཁོ་རང་ཚོ་སྔགས་ཐོག་ལ་ཧ་ཅང་གི་རྒྱ་ཆེན་པོ་གཟིགས་ཐུབ་མཁན་རེད་ལ། དེ་འདྲའི་གི་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཚོ་སྐྱོན་ཟེར་གི་མེད་པ་ཡིན་ཙང་ངས་དེ་རིང་དེ་ལ་ཞུ་ཡས་དེ་ཨ་རང་ཐོག་ལ་ཁོང་དུང་ཞུ་ཡས་ཡིན་ལགས། ད་ལྟ་དྲི་བ་དེ་བདུན་ཚིགས་བཞི་པ་དང་བདུན་ཚིགས་བདུན་པ། ད་དེ་ཚོ་གལ་ཆེན་པོ་ཡིན་མིན་སྐོར་ལ་ཡང་དྲི་བ་ཕེབས་པ་རེད། ཨ་ནི་ལན་གནང་གྲུབ་སོང་སྟེ། ཡིན་ན་ཡང་དེ་གསལ་འདེབས་ཀྱི་ཚུལ་དུ་ཞུ་ཡག་ལ། ཨ་ནི་ཚེ་རྫོགས་པའི་རྗེས་ནས། ཚེ་རྫོགས་པ་ནས་བཟུང་སྟེ་བར་དོའི་སྣང་བ་ཤར་དགོས་ཀྱི་ཡོད་རེད། བར་དོ་འགྲིམ་དགོས་ཀྱི་ཡོད་རེད། བར་དོ་ལ་འགྲོ་དགོས་རེད་བ། དེ་ཡིན་དུས་ཙང་དེ་གི་འགྲེལ་བཤད་རྒྱས་པ་གནད་འགག་དེ་ཤེས་དགོས་ན། ཨ་ནི་བར་དོའི་གི་ཁྲིད་ཡོད་རེད། བར་དོའི་ཁྲིད་རྒྱས་བསྡུས་སྣ་ཚོགས་པ་ཡོད་རེད། དེ་ལས་ཁྲིད་རྒྱས་པ་དེ་གཏེར་སྟོན་ཀརྨ་གླིང་པས་མཛད་པའི་བར་དོ་ཐོས་གྲོལ་ཟེར་མཁན་དེ་ནང་ལ་ཡ་ཨ་ནི་གསལ་ཞིང་གསལ་བ་ཡོད་རེད། འོ་དེ་ཡིན་དུས་ད་དེ་ལྟར་དུ་འགྲོ་བ་ཡིན་ན། ཨ་ནི་ཚེ་འདས་པ་ནས། ཚེ་ཡི་འཕེན་པ་རྫོགས་པ་ནས་བྱས་ནས། ཨ་ནི་དེ་ནས་བྱས་ནས་དཔེ་དེ་ད་སྐད་ཅིག་སྐད་ཅིག་ལ་ཡང་བར་དོ་གི་སྣང་བ་ཤར་སྟངས་དེ་ངོ་སྤྲོད་བཞག་ཡོད་རེད། བཞག་ཡོད་རེད། དེ་ངོ་སྤྲོད་བཞག་པའི་ནང་ལ་བལྟ་ཡོང་ན། ཨ་ནི་ཅིག་ད་སེམས་ཅན་ལས་དག་པ་འདྲ་པོ་ཅིག་དངོས་གནས་ཉམས་ལེན་ཚད་ལྡན་ཡོང་མཁན་འདྲ་པོ་ཡིན་ན། ཨ་ནི་ཅིག་ཚེ་འཕེན་པ་རྫོགས་ལམ་མེད་ནས་ཕྱི་དབུགས་དང་ནང་དབུགས་ཀྱི་མཚམས་ལ་སོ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 ་བར་དོ་ལ་འགྲིམ་མི་དགོས་བྱས་ནས་གྲོལ་འགྲོ་གི་ཡོད་རེད་བ། དེ་མིན་ན་ད་ཅིག་བར་དོ་ལ་རིམ་གྲོ་མང་པོ་ཆོས་ལོངས་སྤྲུལ་གསུམ་གྱི་དེ་འདྲའི་བར་དོ་ཤར་ཡག་དེ་འདྲའི་ཡོད་རེད། དེ་ངོ་འཕྲོད་མ་འཕྲོད་ཅིག་གི་སྐད་ཆ་རེད། ད་ཐ་མ་མ་འཕྲོད་པ་ཡིན་ན། ཨ་ནི་འོ་དེ་འདྲ་བྱས་ནས་ད་བདུན་ཕྲག་49་དེའི་ནང་ལ་ཡ་བར་དོ་འགྲོ་དགོས་ཀྱི་ཡོད་རེད། བར་དོའི་ནང་འགྲིམ་དགོས་ཀྱི་ཡོད་རེད། ད་དེ་འགྲིམ་པའི་སྐབས་ལ་ཡ་དེ་ནས་ཅིག་བར་དོའི་སྣང་བ་ཤར་སྟངས་ལ་བལྟས་ནས་བདུན་ཚིགས་དེ་ཚོ་གལ་ཆེ་ལོས་དེ་ཕལ་ཆེར་དེ་འདྲ་བྱས་ནས་འགྲོ་བ་ཡིན་གྱི་རེད་དྲན་གྱི་འདུག་ཨ་ནི་ད་སྤྱིར་བཏང་གི་ག་འདྲ་ཅིག་ཡིན་པ་ཡིན་ནའི། སེམས་ཅན་ཚེ་ལས་འདས་པ་ག་འདྲ་ཅིག་ཡིན་པ་ཡིན་ནའི། བར་དོ་ཞག་49་དེའི་ནང་ཚུད་ལ་ཨ་ནི་སྐྱེ་བ་བར་དོ་ནས་གྲོལ་ནས་ཨ་ནི་སྐྱེ་བ་གང་རུང་ལེན་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་སེམས་ཅན་ཚེ་ལས་འདས་པ་མང་པོ་ཡང་ཁ་ཤས་ནི་ཨ་ནི་བར་དོ་རང་ག་སོང་རེད། ད་དེ་སྐྱེ་གནས་མ་ལེན་པ་བྱས་ནས་ཨ་ནི་ཅིག་ཡང་གཟུགས་མེད་ཀྱི་ད་ལྟ་ད་དེ་འདྲའི་གི་གནས་ལ་ད་འཁྱམ་ཡག་ད་ང་ཚོས་ཨ་ནི་མང་པོ་ཅིག་ཤོད་ཡ་ཡོད་རེད་བ། ཨ་ནི་འདྲེ་དང་གདོན་འདྲེ་དང་འདྲ་མ་འདྲ་ཕལ་ཆེར་དེ་ཚོ་ལས་གུག་མེད་རེད། ད་གང་ལྟར་ན་49་ནས་ཨ་ནི་ཕལ་ཆེར་ཅིག་49་ནས་རྫོགས་ག་སྐྱེ་གནས་ལེན་འགྲོ་གི་ཡོད་རེད། བྱས་ཙང་49་དེ་གལ་ཆེན་པོ་དེ་འདྲ་ཡིན་གྱི་རེད། ཨ་ནི་བདུན་དང་པོ་གཉིས་པ་དེ་གོང་དུ་ཞུས་པའི་བར་དོ་ཤེས་རིམ་དེའི་ཐོག་ནས་གལ་ཆེན་པོ་ཅིག་མཐོང་གི་ཡོད་ཀྱི་རེད་དྲན་གྱི་འདུག་དེ་ནས་གཉིས་པ་དེ་ད་ལྟ་དེ་བྱང་བསྔོ་བྱེད་ཡག་སྐོར་ལ་ཅིག་གསུངས་སོང་བ། མི་གྲོངས་ཚར་ནས་བྱང་བསྔོ་བྱས་ན་ཕན་ཐོགས་ཡོད་རེད་པས། སྤྱིར་བཏང་བྱང་བསྔོ་བྱེད་སྟངས་བྱེད་ཡག་ལ་ཡང་གཉིས་ཡོད་རེད། གསོན་བྱང་དང་ཨ་ནི་ཚེ་འདས་ཀྱི་བྱང་བསྔོ་བྱས་ནས་གཉིས། གསོན་བྱང་དེ་ནད་པ་ཨ་ནི་དེ་འདྲའི་སྡུག་པོ་དང་དེ་འདྲ་ཡིན་ན་ཨ་ནི་གསོན་བྱང་བྱེད་ཀྱི་ཡོད་རེད། དེ་ཨ་ནི་ནད་པའི་གི་ད་སྡིག་སྒྲིབ་ཉེས་ལྟུང་དེ་ཚོ་ཚང་མ་བསྲེགས་ནས་ཨ་ནི་དེ་ག་སོགས་རེད། ཁོ་ནད་ལས་དྲག་ཡག་གི་ཐབས་ལམ་ཅིག་རེད། ཨ་ནི་བྱང་བསྔོ་དེ་ཚེ་ལས་འདས་པ་དེ་ཨ་ནི་ཅིག་ཚེ་འདས་ཐར་པའི་ལམ་ལ་འགྲོ་ཡག་ལ་དེ་འདྲ་གི་ཐབས་ལམ་འོ་དེ་འདྲ་ཅིག་བསྟན་པ་རེད། དེ་འདྲ་ཡིན་དུས་ང་ལ་ཡང་སྔོན་མ་གནས་ཚུལ་དེ་འདྲ་ཅིག་བྱུང་སོང་། ཨ་ནི་མི་གཅིག་གྲོངས་རེད་ས། བྱང་བསྔོ་བྱེད་རོགས་བྱེད་ད། ངས་བྱང་བསྔོ་བྱས་པ་རེད། ཨ་ནི་ཕན་གྱི་ཡོད་ན་མེད་ན་ཁོ་ད་དེ་འདྲ་ཅིག་བྱས་པ་ཡིན་དུས་ཉི་མ་ཁ་ཤས་རྗེས་ལ་མི་དེ་གྲོངས་མི་འདུག་ཡང་ཁ་སང་མི་དེ་སླེབས་སོང་། ད་ཁ་སང་བྱང་བསྔོ་བྱེད་ཡ་དཔེ་བསགས་ཤག་ཟེར་རོ། མི་ནི་གྲོངས་མི་འདུག་ད་ཁོ་ལ་གནོད་ཀྱི་རེད་པས་ཟེར་གྱི་འདུག་ང་རང་ཡང་ཏོག་ཙམ་སེམས་ཁྲལ་ལངས་སོང་། ད་ངས་ཁོའི་ཚེ་ལ་ཡང་གནོད་པ་འདྲ་པོ་སྐྱེལ་ར་མི་འདྲ་བསམ་སོང་། དེ་ནས་ལམ་སང་ལན་རྒྱག་ཐུབ་མ་སོང་། དེ་ནས་ད་ངས་བླ་མ་གཅིག་ལ་བཀའ་འདྲི་ཞུས་པ་ཡིན། དེ་དྲན་གྱི་མི་འདུག་དེ་རྗེས་ལ་བཀའ་འདྲི་ཞུ་དུས་ཙང་། དེ་གང་ཡོད་མ་རེད་ཟེར། ཨ་ནི་གལ་ཏེ་ད་མི་ཚེ་ལས་འདས་པའི་རྗེས་ལ་ཨ་ནི་ཅིག་ཧ་གོ་ནས་ད་དེ་འདྲ་བྱས་ནས་མི་ཚེ་ལས་འདས་ཚར་ནས་བྱང་བསྔོ་སྤར་མཁན་ཡོད་མ་རེད་བ། ཧ་མ་གོ་དུས་སུ་སྤར་ཡིན་པ་ཡིན་ནའི་གང་ཡོད་མ་རེད། དེ་གསོན་བྱང་གི་ཨ་ནི་ཕན་ཡོན་ལ་འགྲོ་གི་རེད་ཟེར། དེ་འདྲ་ཉེས་པ་དག་ཡག་དང་དེ་འདྲ་ལ་ག་རེ་ཟེར་སྡིག་པ་དག་ཡག་དང་དེ་འདྲ་ལ་འགྲོ་གི་རེད། དེ་ལ་ཁྱད་ཡོད་མ་རེད་ཟེར་གྱི་འདུག་ ད་ད་ལྟ་དྲི་བ་དེ་འདྲ་སླེབས་ཡོང་དུས་ང་རང་དྲན་པ་འདྲ་པོ་དེ་འོ་དེ་བྱུང་སོང་། དེ་རྣམ་པ་ལྷན་རྒྱས་ཞུས་པ་ཡིན། ཐུགས་རྗེ་ཆེ།